དེ་ནས་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ཏེ་འདུག་བ་ལེ། འོ་ད་དེ་ཡིན་ད། ང་དང་། དང་པོ་བླ་མའི་སྐུ་མདུན་ལ་སོང་སྟེ་བླ་མ་མཚན་ཉིད་དང་ལྡན་པ། མདོ་སྡེ་སྡེ་སྣོད་ལ་སོགས་པའི་གཞུང་ཚུལ་གཞུང་ལ་མཁས་པ། ཧ་ལེ། འོ་དེ་ཟུ་བའི་དེ་ནས་དཔེ་དངོས་གནས་བླ་མ་མཚན་ཉིད་དང་ལྡན་མཁན་ཞིག་གི་སྐུ་མདུན་ལ། ད་དང་པོ་ཁོ་རང་གཞུང་ནས་བཤད་མཁན་ནང་བཞིན་ལ་བླ་མ་ཡང་མཚན་ཉིད་དང་ལྡན་མ་ལྡན་བཙལ་དགོས་ས་ནོ། བླ་མ་བཙལ། བླ་མ་ཡང་ལོ་མང་པོ་བ་བཙལ་དགོས་རེད། ཡག་པོ་བྱས་རེ་བཙལ་ཏེ་བླ་མ་བཙལ་རྒྱུ་དེ་གལ་ཆེ་ཤོས་རེད། དཔེར་ན་ནད་པ་ཞིག་ཡིན་ན། ནད་དེ་ད་ཀེན་སར་ཞིག་ནད་དེ་ཡོད་ན། ད་ཀེན་སར་དེ་གི་ཤི་འགྲོ་བ་རེད་བ། མགྱོགས་པོ་ཤི་འགྲོ་བ་རེད་བ། དེ་ཡིན་དུས་ད་མགྱོགས་པོ་མགྱོགས་པོ་མ་ནས་ཌོག་ཊར་རྒྱལ་ལ་ཞིག་ག་ནས་མེད་བཙལ་དགོས་བ་རེད། པ་མགྱོགས་པོ་རེད། ཁོ་དེ་ལ་འུར་བཙལ་དགོས་བ་རེད་མེད། ཀུ་ལེ་ཀུ་ལེ་བཙལ་ཆོག་བ་རེད། ཁོ་ལོ་ཁ་ཅིག་གི་སྟེང་ནས་ཁོ་ལོ་10་20་ཞིག་གི་སྟེང་ནས་ཀུ་ལེ་ཌོག་ཊར་ཞིག་ཐོབ་ན་བཙལ་ལེན་ཟེར་ཏེ་མ་འགྲིག་པ། ཁོ་པ་ལམ་སང་བཙལ་དགོས་བ་རེད་མ་ནི།